ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོའི་དེ་ཕའི་ནན་སི་གི་དེ་རིང་ཨེག་ཛི་བི་ཤན་སྟོན་རེད། དེ་རིང་ཉིན་མོ་དེ་རོ། བྱས་ཙང་ད་ང་ཚོ་ཨེག་ཛི་བི་ཤན་དེ་ཚང་མ་གྲ་སྒྲིག་བྱས་ཚར་ཡིན་སྲིད་དོ་དེ། ཨ་ནི་དུས་ཚོད་ང་ད་སྤུ་གུ་རི་མོ་བྲིས་རྒྱུ་རེད། དེ་སྐྱ་བྲིས་དུས་ཚོད་རོ། སྤུ་གུ་བྲིས་རྒྱུ་རེད་ཚང་མ། འོ་དུས་ཚོད་རེད། དེ་ལས་ཐང་ག་མང་པོ་ཡོད་རེད་དེ། དེ་དོ། ད་དེ་ཚོ་པཎ་གྲུབ་17ཐང་ག་དེ་ཚོ་རེད། ང་ཚོ་ཡི་དེ་པྲོ་ཇེཀ་བྲིས་རྒྱུ་རེད། ཉི་མ་སྤུ་གུ་ཡོད། འོ་དེ་ཚོ་ཟེར་རོགས་བྱེད་དེ་ད། འོ་དེ་འདྲ་རེད་ཤག་ད། འདི་ལས་ཡོད་རེད་དེ། གཙོ་ཐང་། གཙོ་ཐང་དོ་དེ། འོ་ཡ་ད། སློབ་དཔོན་ཀླུ་སྒྲུབ་དོ་དེ་ད། ཚང་མ་ཡོད་རེད་ད་དེ་ད། འདི་ང་ཚོ་དེ་རིང་པྲོ་སེ་སི་ཨོཕ་ཐང་ག་པེན་ཊིང་རེད་དོ། ད་ཐང་ག་བྲིས་དུས་ཙམ་པ་ཐང་ག་ཡི་ད་ག་ལོག་རེད། ཐང་ག་བཟོ་སྟངས་དང་རས་གཞི་བཟོ་སྟངས་བྱེད་རོགས། འོ་དེ་ཚང་མ་འགྲེལ་བཤད་རྒྱག་དགོས་རེད་དེ། ཀོ་ཊོན་དང་རས་གཞི་གཅིག་པོ་ཡོད་རེད་དེ། འོ་དེ་འདྲ་རེད་དེ། སར་ཕེ་སི་ཐང་ག་ཕྲེམ་བྱས་ཀོ་ཊོན་རེད་ད། ཀོ་ཊོན་དེ་ཤ་དོ། ཨ་ནི་བྷ་ར་ཤི་བྱས་ར་བྱས་བིར་བྱས་ར། ཨ་ནི་འདི་ད་ལྟ་རས་གཞི་བཟོས་ཚར་རྒྱུ་དེ་རེད་དེ། ཐང་ག་ཕྲེམ་དོ། ཨ་ནི་བྷ་ར་ཤི་ཡོད་རེད་དེ། ཨ་ནི་སི་ཀེཆ་གི་བེ་སིག་ཨའི་ཀོ་ནོ་གྷ་ར་ཕི་མེ་ཤར་མེན་ཊི་དོ། ཏིག་ཙ་དེ་ཚོ་དོ། འོ་དེ་འདྲ་རེད་དེ། འདི་ག་འདི་མོ་ཌརན་ཨར་ཊི་དེ་འདྲ་ཡོད་རེད། དེང་དུས་རི་མོ་དེ་འདྲ་ཡོད་དུས་ཚང་མ་ང་ཚོ་གཟའ་སྤེན་པ་ཆ་ཞིག་ང་ཚོ་ད་རི་མོ་མོ་ཌརན་ཨར་ཊི་དེ་ཚོ་པེག་ཊིས་བྱེད་དགོས་ར། འོ་དེ་རེད་དེ་ཚོ། འདི་ལས་ད་འདིར་མ་ཡོད་རེད་དེ་ད། ང་ཚོ་དེ་ཐིག་ཚད་དེ་ཚོ་ཚང་མ་དེ་མ་འགྲིག་ཤག་ཡོད་དེ། Preparation of ཐང་ག་པེན་ཊིང། ཐང་ག་པེན་ཊིང་བྲིས་དུས་ད་སི་ཊེབ་ག་རེ་ག་རེ་འགྲོ་གི་ཡོད་མེད་ཚང་མ་འདུག་ཐིག་ཚད་ཚང་མ་བཞག་ཡོད་རེད་ད་དེ། དེ་ད། Initial coat of paint རེད་དོ། Initial coat of paint བྱས། འདི་ཕྱི་ལས་ད་ཀམ་པི་ལི་ཊེཌ་ཐང་ག་ག་ནི་ག་ས་སྐྱོ་ཤི་ཏོ། འོ་དེ་རེད་ཤག་འོ་འདི་ནི་དེ་ད་དེ་ང་ཚོ་དེ་མོ་ཌརན་ཨར་ཊི་དོ་དེ། ད་དེ་ཚང་མ་ང་ཚོ་ཕྲུ་གུ་ཁྲིད་རྒྱུ་རེད། ད་ནི་རི་མོ་བྲིས་མཁན་མང་ཆེ་སློབ་གྲྭ་ཐོན་ཚར་བ། ད་དེ་རི་མོ་དེ་ཚོ་དེ་ལྷག་བསྡད་ཡོད་རེད། ཁོ་ཚོ་ཐོན་ཚར་ནས་ལེན་ཐུབ་བྱས་ནས། འོ་ཡོད་རེད་ད། ད་དེ་ང་ཚོ་འགྲེམས་སྟོན་རེད་དོ། འདི་ང་ཚོ་ཕའི་ནན་སི་ག་ཞིག་འགྲེམས་སྟོན་ཟེར་རོགས་གནང་ད། འདི་ཟེར་རོགས་གནང་ད། འོ་དེ་ཚང་མ་རི་མོ་བྲིས་མཁན་ཚང་མ་ཐོན་ཚར་རེད་ད། རི་མོའི་སྒྱུ་རྩལ། རི་མོའི་སྒྱུ་རྩལ་ཟེར་རོགས་གནང་དེ་ད། ཡུལ་ལྗོངས་ཟེར་རོགས་གནང་། ཡུལ་ལྗོངས། ཡུལ་ལྗོངས། ཡུལ་ལྗོངས་གི་འདྲ་སྙིང་རྗེ་མོ་བྲིས་འདུག་དེ། ཨོ། དེ། ད་ནི་རི་མོ་བྲིས་མཁན་མང་ཆེ་ནི་སློབ་གྲྭ་ཐོན་ཚར་རེད་དེ། ད་ནི་ད་ཡོད་མ་རེད། ད་མང་ཆེ་ཐོན་ཚར་རེད། ཟེར་རོགས་གནང་། ད་ནི་ང་ཚོ་འགྲེམས་སྟོན་བྱས་བཞག་ཡོད་རེད། འདུག་བྱས་རི་མོ་ཚང་མ་ར། འདུག་བྱས་ར། ཡང་པོ་ཁྲོད་ཅིག་ཡོད་ར། དེ་ལས་ཡོད་ར། འོ་དེ་ནི། འདི་ལ་དུ་གུ་དཀྱིལ་འཁོར་བཞེངས་བཞག་ཡོད་རེད་དེ། ཀ་ལ་ཅཀྲ་མན་ཌ་ལ། དུ་གུ་དཀྱིལ་འཁོར་བཞེངས་འདུག་དེ། དེ་ནི་ཕར་ཅིག་འདི་ལན་ཡུལ་ལྗོངས་ཅིག་ཡོད་རེད། ད་དེ་རི་མོ་བྲིས་མཁན་དེ་ཚང་མ་ཐོན་ཚར་རེད་སློབ་གྲྭ། འོ་འདུག་སེ་རེད། ད་འདི་ང་ཚོ་འཛིན་གྲྭ་རེད། འདི་ཚང་མ་ང་ཚོ་འཛིན་གྲྭ་རེད། འཛིན་གྲྭ། ད་འདི་ང་ཚོ་ཡི་ད་ལྟ་བསྐྱར་སྒྲིག་རྒྱབ་སའི་འཛིན་གྲྭ་རེད། སྤྱིར་བཏང་གི་ཕྲུ་གུ་དེ་ཚོ་སི་ཀེ་ཆིང་སྦྱང་ས་ཡོད་རེད། འོ་དེ་འཛིན་གྲྭ་དེ་དེ་རེད། འོ་དེར་མ་ཡོད་རེད། ད་དེ་ད་ཏིག་ནག་བྱས་ར། ད་དེ་ཚོ་པཎ་གྲུབ་17གྱི་ཐང་ག་དེ་ཚང་མ་བསྒྲིགས་བཞག་ཡོད་རེད། དེ་ཨེག་ཛི་བི་ཤན་དགོས། དེ་དོ། འོ་དེ་འདྲ་རེད་དེ། འདི་དོ། བསྐྱར་སྒྲིག་དེ་ཚོ་ཚང་མ་དཔེ་དེ་ཚོ་བཞག་ཡོད་རེད། གང་ལ་དཔེ་དེ་ཚོ། འདི་ཚོ། འདིའི་འོག་ལ་ཡོད་རེད་དེ། བསྐྱར་སྒྲིག་རྒྱག་རྒྱུ་དོ། ཅི་འདི་ལ་ཚོན་ཁྲ་དུ་བཞག་ཡོད་རེད་དེ། ཚོན་ཁྲ། འདི་ས་ཚོན་ཚང་མ་བཞག་དོ། འོ་དེ་འདྲ་ཞིག་ཡིན། ད་འདི་ང་ཚོ་འཛིན་གྲྭ་དང་པོ་དེ་རེད། ད་ང་ཚོ་འཛིན་གྲྭ་གཉིས་པ་དེ་ཕར་ཡོད་རོ། གཅིག་སྟོན་དགོས་རོ། ཐང་ག་འཛིན་གྲྭ་དེ། འདི་བ་ལ་ང་ཚོ་འདུག་བསྒྲིགས་བཞག་ཡོད་རེད། ཨེག་ཛི་བི་ཤན་ཚང་མ་དེར་བསྒྲིགས་བཞག་ཡོད་རེད་དེ། ཉི་མ་ང་ཚོ་ཝོག་ཤོབ་བྲིས་རྒྱུ་དེ་ཚོ་རོ་དེ་པར་བརྒྱབ་བཞག་ཡོད་རེད། འདི་ལྟར་བྱས་ཏེ། འདི་དེ་ཐང་ག་ད་ང་ཚོ་ཉི་མ་ཝོག་ཤོབ་བྲིས་རྒྱུ་ཐང་ག་དེ་ཚོ་རེད། དེ་ཚོ་པར་ཚང་མ་བཞག་བཞག་ཡོད་རེད། ད་འདི་ནས་ཡར་འགྲོ་ནི་ང་ཚོ་ཡི་ཐང་ག་འཛིན་གྲྭ་རེད། ཐང་ག་འཛིན་གྲྭ་ལེགས་པོ་རེད། དེ་ནས་ཡང་འདི་ང་ཚོའི་ཐང་ག་འཛིན་གྲྭ་རེད། དེ་ཐང་ག་འཛིན་གྲྭ་ཡོད། འདི་ཡོད་རེད། ད་དེ་ཕྲུ་གུ་ཁྲིད་རྒྱུ་རེད། ཚང་མ་ཐང་ག་ཚོ་ཚང་མ་ང་ཚོ་ཟུར་ནང་དེ་ཕྲུ་གུ་ཁྲིད་རྒྱུ་རེད། ཚང་མ་ཐང་ག་ཚང་མ་ཕྲུ་གུ་ཁྲིད་རྒྱུ་རེད། འདི་འདྲ་རེད་དེ། འདི་ཚོ་ཕྲུ་གུ་དེ་ཚོ་རི་མོ་བྲིས་བསྡད་ས་རེད་ད་ཚོ། འོ་དེ། ཅེ་སི། མ་ཡོད་ད་ད་ནང་མ་ད། ཡུལ་ལྗོངས་འདུག་སེ་སྐྱིད་པོ་ཡོད་ད་ཕྱི་ལོགས་ལ། ནས། སྤྱན་རས་གཟིགས་ཀྱི་དཀྱིལ་འཁོར་དོ། སྤུ་གུ་ཚོ་རི་མོ་བྲིས་ཏེ་ཡོད་རེད། ད་ལྟ་དེ་ཁོང་ཚོ་བསྡད་ས་ཚང་མ་འདུག་སེ་ཡོད་དེ་མ་པང་སྒྲིག་ནས། པང་སྒྲིག་ནས་ཡོད་ད་ར་མི་བསྡད་ས་ཚང་མ། མི་ཟེར་ནི་མ། དེ་ད། ད་སྟོན་པ། འོ་དེ་ནི་སྨན་བླ་བདེ་གཤེགས་བརྒྱད་ཡོད་རེད་རེད་ད་པོ། ང་ཚོ་སྤུ་གུ་ཁྲིད་རྒྱུ་རེད། འོ་དེ་འདྲ་རེད་འདུག་ད་དེ། ད་ཚང་མ་གསེར་དངོས་གནས་བཏང་བཞག་ཡོད་རེད་ཚང་མ། ཤི་སུ་དང་སྐུ་གཟུགས་གང་ཚ་གསེར་བཏང་བཞག་ཡོད་རེད། འོ་དེ་བྱས་མི་ནི་འབའ་དུ་བྱས་ཏེ། འོ་རེད་དོ། འདིར་མ་ཡོད་རེད་ད་ང་འདིར་མ་བསྡད་ས་ཡང་། འོ་ང་ཁྲིད་དུ་ཤི་ཐོག་ར། ཀྲུང་གར་རེད་འདུག་ཅེ། མ་ཡོད་ད་ད་ང་། མ་ལ། རྟེན་འབྲེལ་17་ཐང་ཀ་ཚང་མ་བྲིས་བཞག་རེད། འདི་ཚང་སྤུ་གུ་དུས་ཚོད་བསྡད་ས་རེད་དེ་མ། ནང་ཆུ་ཚོད་9་པ་ཙམ་ལ་ཁོང་ཚོ་ཚོགས་ལས་རེད་འཛིན་གྲྭ་ལ། ད་ལྟ་འཛིན་གྲྭ་ཚོགས་ཀྱི་རོ། འདི་ནས་རེད་དེ། ད་མ་ས། འཛིན་གྲྭ་ཚང་མ་བསྡད་བཞག་རེད་ད་ས། འོ་དེ་འདྲ་རེད། ད་ང་ཚོ་དེ་ཨེག་ཛི་བི་ཤན་ཚང་མ་གྲ་སྒྲིག་བྱས་ཚར། ད་དེ་ང་ཚོའི་སྤུ་གུ་ར། འོ་དེ་རེད། འཛིན་གྲྭ་གཅིག་དེ་རེད། འཛིན་གྲྭ་གཅིག་ང་ཚོ་དེ་རེད་ཡོད་རེད་དེ་ད། དེ་འཛིན་གྲྭ་དེ་ང་ཚོ་དེ་འདི་རེད་དེ་རེད། ད་ལྟ་སྐྱ་བྲིས་རྒྱག་ས་ཆོག་ར། སྐྱ་བྲིས་རྒྱག་ས་སྐྱ་བྲིས་སྦྱང་ས་དེ་རེད། དེ་འཛིན་གྲྭ་དེ་ཡོད། སྤུ་གུ་དེ་ཚོའི་རི་མོ་སྐྱ་བྲིས་རྒྱག་ས་འཛིན་གྲྭ་དེ་རེད་དེ་འདྲ། ང་ཚོ་རེ་གཟའ་སྤེན་པ་ཆ་ཆེན་ང་ཚོ་དེ་འདྲ་ན། བདུན་ཕྲག་གཅིག་ལ་ཉི་མ་གཅིག་རིང་ང་ཚོ་དེ་འདྲ། དེང་དུས་ཀྱི་ད་རི་མོ་ཡོད་རེད་བ། ད་སྣུམ་ཚོན་དང་ཆུ་ཚོན་དང་དེ་འདྲ་ཡོད་རེད། མོ་ཌརན་ཨར་ཊི་ལབ་ར། འོ་དེ་པེག་ཊིས་བྱེད་དགོས་རེད། སྤུ་གུ་དེ་ཚོ་ལ་ཡ། པེག་ཊིས་བྱེད་དགོས་རེད་མ་ལ། ང་ཚོ་རི་མོ་ག་ཚོད་བྲིས་ཏེ། འོ་འདི་རེད་རེད། གཞན་པའི་དེ་འདྲ་གཟའ་ཟླ་བ་ནས་བྱས་ནས་གཟའ་པ་སངས་བར་དུ་ནི་ང་ཚོ་དེ་བྱེད་དགོས་རེད། དེ་འདྲ་ཐང་ག་ཡོད་ར། ཐང་ག་ཡི་དུས་ཚོད་རེད། ཐང་ག་དུས་ཚོད། འོ་དེ་རེད་རེད། ད་དེ་རིང་ང་ཚོ་ཨེག་ཛི་བི་ཤན་རེད། དེ་ལ་ཡ་ད་ནི། བྱས་ཙང་ཨེག་ཛི་བི་ཤན་ཡིན་དུས་ཙམ་པ་ད་ང་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད་རེད། ད་ལྟ་ཏོག་ཙམ་ནས་ད་ཨེག་ཛི་བི་ཤན་ལྟ་མཁན་དེ་ཚོ་སླེབས་རོགས། འོ་དེ། འོ་དེ་འདྲ་རེད་བྱས་ད་ནི་མ། སྒྲོལ་མ་སྐྱ་བྲིས་རོགས་རྒྱུ་ད། མང་པོ་ཡོད་རེད། ནི་མ་འདི་ཚང་མ་སྤུ་གུ་བྲིས་རྒྱུ་རེད། འོ་ཙམ། ཕྱག་ན་རྡོ་རྗེ་དོ། ནི་ཡོད་ར་ཅེས་ཅེས་རྒྱ་ཤར་དུ་ཚང་མ་ལོ་ར་སྣག་ཚ་ཡོད། འོ་དེ་འདྲ་ཡོད་རེད། ད་ཐང་ག་འདྲ་མི་འདྲ་ཞིག་རེད། ནི་མ་ཚོན་ཁྲ་ཚང་མ་ཤ་དོ་འདི། འདི་འདྲ་བོ་ཆ་བཞག་ན་རྒྱལ་མཚན་ལྕོག་ལ་རེད། ལྕོག་ལ་ད་འདི་གོང་ཆེ་ཤོས་དེ་རེད། ཚོན་ཁྲ་གི་ནི་ར། འདི་རྒྱལ་མཚན་ལྕོག་ལ་འདི་རེད། དེ་མ་ཚོན་ཁྲ་རེད་ཟེར། པིང་ཀི་པིང་རེད། ང་ཚོ་འདི་ནང་བླུགས་ཡ་དེ་ལྟ་བུ་ཚོན་ཁྲ་ནང་བླུགས་ཡ་ར། འདི་བྱས་ས་བཅད། འདི་མ་བྱས། ང་ཚོ་ཐང་ག་མང་པོ་བྲིས་ཡོད་རེད། འདིའི་འོག་ལ་མང་པོ་ཡོད་རེད། དེ་མ་བྱས་འདྲ། ཐང་ག་པང་བསྒྲིགས་ནས་བཞག་ཡོད་རེད། དེ་མ་འདི་ཐང་ག་མང་པོ་ཡོད་རེད། ཐང་ག་ཚང་མས་པཎ་གྲུབ་17་གང་ཚ་བྲིས་ཡོད་རེད། ཁོང་ཚོས་ཡོད་ཡིན་འབུ་ཆུ་པཎ་གྲུབ་17་གང་ཚ་བྲིས་བཞག་ཡོད་རེད། དེ་འདྲ་ཡོད་རེད། དེ་མ་ཡ་ཐང་ག་མང་པོ་ཡོད་རེད། ནི་ད། དེ་མ་ཡོད་རེད། དེ་མ་ཐང་ག་མང་པོ་པཎ་གྲུབ་17་གང་ཚ་བྲིས་བཞག་ཡོད་རེད། དེ་མ་བྱས་ན། འོ་དེ་འདྲ་རེད། དེ་ཚང་མ་རེད་འགྲོ་བཞག་ཡོད་རེད། ཀྱི་མ་ཀྱི་མ་ཡང་འདི་འཕྲོ་བརླག་འགྲོ་གི་འདུག་ཐང་ག་ཚང་མ་ལོ་གསེར་བཏང་བཞག་ཡོད་རེད། གསེར་དངོས་གནས་ཁོ་རང་བཏང་ཡོད་རེད། འོ་ཅི་ནི། འོ་དེ་འདྲ་ཅིག་རེད། ད་རྣམ་པ་ཚོ་ལ་ངས་སྤྱན་འབུལ་ཞུས་བཞག་ཡས་ཚང་མ་ལོ་ལ་ཡ་ད་ཅིག་ག་ལོ་རེད། ང་ཚོ་ཡི་ཨེག་ཛི་བི་ཤན་དེའི་གྲ་སྒྲིག་ནི་ད་ཡག་པོ་བྱུང་སོང་ད། ད་རིང་ང་ཚོ་ལྟ་ག་ལི་རོ་འདུག་དུས་ཕར་འགྲེལ་བཤད་འགྲོ་ཞིག་བརྒྱབ་ར། ནི་ཚར་རེད། དེ་འདྲ་ཅིག་རེད་ད། འཛིན་གྲྭ་གཅིག་ད་ག་རང་རེད་ར། དེ་སྐྱ་བྲིས་རྒྱག་ས་བྱས་ནི་ཕ་ནང་དེ་ད། ད་ལྟ་ཐང་ག་རང་བྲིས་ས་ཡོད་ར། སྐྱ་བྲིས་སྦྱངས་ཚར་བའི་རྗེས་ལ་ཡ་ནི་ཚང་མ་དེ་ལས་ལས་དགོས་རེད། དེ་ལས་ལས་ནས་ནི་ད། པེག་ཊི་ཀལ་འཛིན་གྲྭ་དེ་རེད་དེ། འཛིན་གྲྭ་ཆེན་པོ་ཞིག་ཡོད་རེད་དེ་མ་གཏོགས། འོ་འདི་པེག་ཊི་ཀལ་འཛིན་གྲྭ་རེད། ཕྲུ་གུ་དེ་ཚོ་ཡི་རི་མོ་བྲིས་ས་ཡོད། ཐང་ག་བྲིས་ས། ནི་ཕྲུ་གུ་དེ་ཚོ་ཡི་སར་ཊི་ཕི་ཀེ་ཊི་བཞག་འདུག་ཉི་མ་ཁོང་ཚོ་དེ་ཝོག་ཤོབ་འགྲོ་ར། འོང་དེ་ཝོག་ཤོབ་འགྲོ་རྒྱུ་སར་ཊི་ཕི་ཀེ་ཊི་འདུག་ ཚང་མ་བཞག་བཞག་འདུག་ཨ་ཛ་དི་ག་ག་རེ་ཞིག་ལ་འདུག་Ministry of Defense, Ministry of Culture རེད་དོ། འོ་དེ་འདྲ་རེད། ང་ཚོའི་ཐང་ག་བྲིས་མཁན་དེ་ཚོ་རེད་དེ། ཤི་ད། འོ་དེ་འདྲ་རེད། ད་ནི་རྣམ་པ་ཚོ་ད། ངས་དེ་རིང་ང་ཚོའི་ཨེག་ཛི་བི་ཤན་དེ་ཁྱོད་ཚོ་བསྟན་བཞག་ཡོད་ཡ་ཡ། རྣམ་པ་ཚོ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བ་ཤོག་རྣམ་པ་ཚོ་སྐུ་ཁམས་བཟང་ནི་ནི།